ཨོ་བཀྲ་ཤིས་བདེ་ལེགས། བཤད་དགོས་ཡ་མང་པོ་བྱས་ཏེ་བཤད་མ་ཚར་རེད་དེ། དེ་རེད། ཅི་འདྲི་མི་འདྲི་ཟེར་ཞིག་ཅི་འདྲི་མི་འདྲི་དེ་དངོས་ཡག་གི་ཅི་འདྲི་མི་འདྲི་མ་གཏོགས་ད་ག་ཟེར་ལྟོ་བཟོ་བཟོ་ཅི་འདྲི་དེ་འདྲ་མེད། ཕལ་ཆེར་ག་ཚོད་ཉེ་ཆར་ཡིན། 2025ལོ་གི་ཕྱི་ཟླ་6པ་གི་ཏ་རིག་29ཡིན་ས་རེད། ཞོགས་ཀའི་ཆུ་ཚོད་8དང་སྐར་མ་30ཡས་མས་འདུག་བ་ཞིག་རེད། ཤེས་ལྡན་ཤ་རུ་ཁ་ཤོག་གི་སྐོར་ར་ཞིག་འགྲོ་རེད་ག་སྐོར་ར་དེ་ཆེད་མངགས་སྐོར་ར་རྒྱག་པ་མ་རེད། ར་རྡོ་མ་པཎྜི་ཏ་བློ་བཟང་བསྟན་འཛིན་དང་ཐུག་ཡག་ཆེད་དུ། ཤེས་ལྡན་ལ་སྐོར་ར་རྒྱག་ནས་འགྲོ་བསྡད་པའི་སྐབས་ལ་གྲྭ་པ་ཅིག་ཐུག་སོང་། ཐུག་པ་དང་ནི་ལག་པ་དང་དགའ་བསུ་ཞེ་དྲག་བཟོ་གི་འདུག་ཁྱེད་རང་གི་དྲ་རྒྱའི་ཐོག་གི་སློབ་ཁྲིད་བཟོ་དེ་ཡང་མང་པོ་ཉན་གི་ཡོད། ཐུགས་རྗེ་ཆེ་ཟེར། མི་ངེས་པོ་མཇལ་བ་དེ་དེ་རིང་རང་ཡིན་ཟེར་དཔེ་དགའ་བསུ་ཆེན་པོ་སོང་། དེ་ནས་ང་ཡིས་དགའ་པོ་ར་ཞུས། དྲ་ཐོག་སློབ་ཁྲིད་ཉན་གི་ཡོད་ཟེར་མཁན་གཅིག་མེད་གཉིས་མེད། དགའ་བསུ་བཟོ་མཁན་མང་པོ་འདུག་དེ་སོ་སོ་སྤོབས་པ་འདྲ་ཅིག་འདུག་མ་གཏོགས་དྲ་རྒྱའི་ཐོག་ལ་སྐད་ཆ་བཤད་ཚར་དུས་སྐབས་ལམ་ཁ་ཁར་འགྲོ་དུས་གྲི་ཁ་ནས་སྒུག་ཡོང་གི་ཨ་རེད། སྟ་རེ་ཁ་ནས་སྒུག་ཡོང་གི་ཨ་རེད། ཁོ་འདྲེན་ཁོ་འདྲེན་ནས་བསྡད་དེ་དགོང་དག་ཁྱེད་རང་ཕར་ཤོག་དགོས་ངས་ཚུར་ཤོག་དགོས་ཟེར་ཡ་དེ་འདྲའི་བཟོ་ལྟ་ར་ཆགས་མེད་པ་དེ་ཡག་པོ་ཡིན་ས་རེད་དྲན། ཨོ་ཁོང་གིས་དྲི་བ་བྱས། དེ་ནས་ལན་གནང་རོགས་གྱིས་ཟེར། དེ་ནས་ང་དངོས་གནས་བྱས་ན་དུས་ཚོད་ཞེ་དྲག་མི་འདུག་རོ་ཏ་མ་པཎྜི་ཏ་བློ་བཟང་བསྟན་འཛིན་དེ་དྲི་བ་ཆེན་པོ་ཡོད་ས་དེ་ནས་ཐོན་དགོས་རེད། དེ་ནས་ངས་ཀྱི་མེད་ལགས་མེད། ཨ་འགྲིག་གི་འདུག་ཞུས། དེ་ཁོང་ང་ལ་དྲི་བ་ཅིག་བཏང་སོང་། དྲི་བ་དེ་ལྷག་བསམ་རྣམ་དག་བྱས་ནས་བཏང་པ་རེད་ཤག་མ་གཏོགས་ཡང་ཕར་ཕྱོགས་དེ་རྒྱུ་ཚད་བྱས་དེ་རེད་མི་འདུག་ཁོང་གིས་དྲི་བ་ག་རེ་བཏང་པ་རེད་ཟེར་ན། ད་དེ་རིང་ཁ་སང་དྲ་རྒྱ་ནང་ལ་འཁྲུག་པོ་ཞེ་དྲག་འདུག་སྐད་ཆ་ཚིག་གྲུབ་སློབ་ཁྲིད་ཀྱི་བཤད་པ་ང་ཞིག་ཡོད་རེད། ཚན་རིག་པ་དགག་པ་རྒྱག་ན་ཁ་གྲག་རྒྱུ་མེད་མཁན་བཟོ་ཞིག་ཡོད། ཚན་རིག་པ་ཟེར་ལོ་མ་ཚ་ཆེ་དགག་པ་རྒྱག་ན་ཁ་གྲག་རྒྱུ་མེད་མཁན་བཟོ་ཞིག་ཡོད། དགེ་བཤེས་ལོ་མ་ཚ་ཆེ་གིས་དེ་ནས་བཤད་པ་ང་ཞིག་ཡོད་མ་རེད། ད་དེའི་སྐོར་དེ་ཞེ་དྲག་འགྲོ་བསྡད་ཀྱི་འདུག་དེ་ནས་དགེ་བཤེས་ལགས་ཁྱེད་རང་བྱས་ན་དེ་སུ་འགྲིག་ཡོད་རེད། སུ་འགྲིག་ཡོད་མ་རེད། སུ་བདེན་པ་རེད། སུ་རྫུན་མ་རེད། དེ་དྲིས། ད་ང་བྱས་ཙང་དེ་པ་ཚ་ལ་གཅིག་དཀར་པོ་བཟོ་མཁན་དང་གཅིག་ནག་པོ་བཟོ་ཡག་གི་ཁོང་གིས་དེ་རེད་ཤག་དེ་འདྲའི་བཟོ་ཡག་དེ་ཁོ་རང་གི་ལྷག་བསམ་རྣམ་དག་གི་རེད་འདུག་མ་གཏོགས་བྱས་པའི་ཡང་ང་ཚོ་མང་ཆེ་བ་དེ་ཕྱོགས་རིས་དང་གྲུབ་མཐའ་མ་གཏོགས་ཞེ་དྲག་ཡོད་མ་རེད། ལྷག་པར་དུ་སློབ་སྦྱོང་མེད་མཁན་དེ་ཚོ་ཁོག་པ་དང་ཀླད་པའི་ནང་ཕྱོགས་རིས་ཟེར་མཁན་དེ་མ་གཏོགས་རྩ་བ་ཉིད་ནས་བྱེད་ཡོད་རེད་མ་རེད། ཡིན་ན་ཁོ་དེ་རེད་མི་འདུག་ཁོ་ལྷག་བསམ་རྣམ་དག་ང་ལ་ཡིད་ཆེས་བྱས་ནས་དྲིས་རེད། དེ་ནས་ངས་ཁོ་ལ་ལན་དེ་ལྷོད་ལྷོད་བྱས་ནས་ཞུས། ཆོས་ཀྱི་གྲགས་པའི་གི་མཐའ་ཞུ་དེ་ཕྱིར་ལྐོག་གྱུར་པ། དེ་ཕྱིར་དཔག་ནི་དཀའ་བ་ཡིན་ཟེར་ངེས་ཟེར་ལབ་པ་རེད། དེ་དོན་དག་ག་རེ་རེད་ཟེར་དུས་ག་རེ། དངོས་པོའི་རང་བཞིན་ག་འདྲ་ཅིག་ཡིན་ན་ཡང་། སོ་སོ་ལ་དེ་ལྐོག་ཏུ་གྱུར་པ། དེའི་གནད་འགག་དེ་སོ་སོས་ཀྱིས་གསལ་པོ་མ་རྟོགས་བར་དུ། སོ་སོས་ཀྱིས་དེའི་དོན་དག་གསལ་པོ་ཧ་མ་གོ་བར་དུ་མི་གཞན་དག་ལ་བཤད་ཡ་དེ་དཀའ་ལས་ཁག་པོ་རེད་ཟེར་ན། དེའི་དོན་དག་དེ་དེ་ལས་ཁ་གསལ་རེ་བྱས་ནས་བཤད་བཞག་ན། གནས་ཚུལ་ག་འདྲ་ཅིག་ཡིན་ན་གནས་ཚུལ་དེ་དོན་དག་སོ་སོ་གིས་གསལ་པོ་མ་ཤེས་བར་དུ་མི་ལ་འདི་འདྲས་རེད་ཟེར་ནས་བཤད་ཡ་ཡོད་མ་རེད། དེ་བཤད་ཁག་པོ་རེད། དེ་འདྲས་ལབ་ཡོད་ལ་རེད་དེ་དོན་དག་བྱས་ཙང་ངས་ཀྱི་བཤད་པ་སྔ་ཕྱི་ཡོད་པའི་གི་ཡོད་ལུགས་ཡོད་སྟངས་ཡོད་པ་རེད་ཟེར་ན་ངས་ཡོད་པ་ཡིན་པ་ངས་ཧ་གོ་ཡོད་མ་རེད། ཚད་མས་རྟོགས་ཡོད་མ་རེད། ཧ་གོ་ཟེར་ཡ་གི་བློ་དེ་ལ་བསམ་བློ་གཉིས་མ་གཏོགས་ཡོད་མ་རེད། ཡང་ན་རྒྱུ་མཚན་ལ་བརྟེན་ནས་ཧ་གོ་བའི་གི་རྒྱུ་མཚན་ལ་བརྟེན་ནས་རྗེས་སུ་དཔོག་ནས་ཧ་གོ་ཡ་གི་རྗེས་དཔག་ཚད་མ་ཟེར་མཁན་ཅིག་ཧ་གོ་དགོས་རེད། ཡང་ན་རྗེས་དཔག་ཚད་མ་ལས་ཡར་བརྒལ་ནས་ལ་ད་དངོས་སུ་ཧ་གོ་མཁན་ཆགས། བྱས་ཙང་ཧ་གོ་ཡ་གི་བསམ་བློ་དེ་རྣམ་འགྲེལ་པོ་ལ་གཉིས་མ་གཏོགས་ཡོད་མ་རེད། གཅིག་ལ་དངོས་སུ་ཚད་མ་ཟེར། གཅིག་ལ་རྗེས་དཔག་ཚད་མ་ཟེར། དེ་གཉིས་གོ་རུ་ཧ་གོ་ན་ཧ་གོ་ཟེར་ཏེ་སྤོབས་པ་ཆེན་པོའི་ཐོག་ནས་ལབ་ཆོག་གི་རེད། དེ་གཉིས་ཀ་ཧ་གོ་མེད་ན་དེ་གཉིས་དུ་ཧ་གོ་ཡོད་མ་རེད། ཧ་གོ་ཡོད་བསམ་པ་ངོས་འཛིན་བྱས་ན་འགྲིག་གི་རེད། དེ་གཉིས་དུ་ཧ་གོ་ཡོད་མ་རེད། བྱས་ཙང་ངས་བཤད་པ་སྔ་ཕྱི་ཡོད་པ་དེ་དངོས་སུ་ཚད་མས་ཀྱི་ཐག་བཅད་བཟོ་ཐུབ་ཡོད་མ་རེད། རྗེས་དཔག་ཚད་མས་ཐག་བཅད་བཟོ་ཐུབ་མེད་པ་ཡིན་ཙང་ཨ་ནི་ངས་ཀྱི་ཡོད་པ་རེད་ཟེར་ཡ་དེ་ལབ་ཡ་དེ་སྤོབས་པ་ཆེན་པོའི་ཐོག་ནས་ལབ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་བས་ཟེར་ན། བཤད་པ་སྔ་ཕྱི་མེད་པ་དེ་ངས་དངོས་སུ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནི་ངས་ཀྱི་མི་གཞན་པའི་ཆེད་ལ་བཤད་པ་སྔ་ཕྱི་ཡོད་རེད་ཟེར་ནས་བཤད་ཡ་ཡོད་མ་རེད་ཟེར་ནས་བཤད་ཡ་གི་ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་སྤོབས་པ་དང་ག་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། ཡ་འགན་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནས་བཤད་པ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། དེ་ད་མི་ལ་བཤད་ན་ངས་ག་རེ་བཟོ་བཤད་དགོས་རེད་ཟེར་ན། ནང་བསྟན་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་བཤད་པ་སྔ་ཕྱི་ཡོད་ཟེར་ནས་བཤད་ཡོད་རེད། དེ་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད་སྟངས་གཅིག་ཨ་ནི་ལུང་གི་ཐོག་ནས་བཤད་སྟངས་གཉིས། རིགས་པའི་ཐོག་ནས་བཤད་སྟངས་གསུམ། དཔེ་མཚོན་གྱི་ཐོག་ནས་བཤད་སྟངས་བཞི། དེ་འདྲས་བྱས་ནས་བཤད། ཡིན་ན་ངས་ཁོ་ལ་ཡང་དེ་འདྲས་བྱས་ནས་ཞིབ་ཚགས་པོ་བྱས་ཞུས་མེད་ད། ད་ལྟ་དེ་ཡང་དེ་ལས་དེ་ཚོ་ཞིབ་ཚགས་པོ་བཟོ་ཞུས་བཞག་དོན་དག་རྡོག་རྡོག་ར་དེ་གཅིག་པ་ཡིན་རེད། དེ་ནས་ལོ་རྒྱུས་རང་བཞིན་ཐོག་ནས་བཤད་ན་བཤད་པ་སྔ་ཕྱི་ཡོད་རེད་ཟེར་མཁན་དེ་དུས་ཚོད་ག་དུས་ལ་རེད། སུས་ལབ་རེད། ག་འདྲས་བྱས་ནས་ལབ་པ་རེད། གནད་དོན་དེ་གཅིག་དེ་ལ་ཡང་མ་མཐའ་ལ་དཔེ་ཆ་དེ་ཚོ་ཤེས་དགོས་ཀྱི་རེད་མ་གཏོགས། དམུ་དགེ་དེ་ཚོ་འབྲོག་སྐད་ཐ་ལེ་ཐོ་ལེ་མ་གཏོགས་མི་ཤེས་མཁན། ལུང་པ་ལ་ཕར་རྒྱག་ཟེར་ནས་ལུང་པ་གཞན་དག་ཨ་ནི་བོད་སྐད་ཁོ་རང་ཐང་ཐང་མི་ཤེས་མཁན་གྱིས་དེ་ཧ་གོ་ཡ་ཤེས་ས་མ་རེད་དེ། འོ་ཁྱེད་ས་དཔེ་ཆ་ནང་བཤད་པ་གཞི་བཟུང་བྱས་ན་ནང་པ་སངས་རྒྱས་པའི་ཆོས་ལུགས་མ་ཞུགས་པའི་སྔོན་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངོས་འཛིན་བྱེད་ཀྱི་ཡོད། དེ་སུས་བྱེད་དགོས་རེད། ཐེངས་ཐོག་དང་པོ་བྱེད་མཁན་དེ་གྲངས་ཅན་པས་ཀྱི་སྐྱེ་བ་སྔ་ཕྱི་ཡོད་པ་ངོས་འཛིན་བྱེད། གྲངས་ཅན་པས་དེ་སོགས་སྐྱེ་བ་སྔ་ཕྱི་ཡོད་པ་ཡིད་ཆེས་བྱེད་སྟངས་མགོ་མཇུག་ག་འདྲ་བྱེད་པ་རེད་ཟེར་ན། དཔེ་ཆ་ནས་བཤད་པ་གཞི་བཟུང་བྱས་ནས་བཤད་པ་རེད། འདི་གཞུང་ལུགས་ནས་བཤད་སྟངས་དེ་གཞི་བཟུང་བྱས་ནས་བཤད་པ། ང་ཚོས་ཧ་གོ་བའི་སྐད་ཆ་མ་རེད། གཞུང་ལུགས་ནས་ག་འདྲས་ཅིག་བཤད་ཡོད་པ་དེ་བཤད། ང་ཚོ་གཞུང་ལུགས་སྨྲ་བ་ཟེར་མཁན་དེ་རེད་བ། ཨ་ནི་གཞུང་ལུགས་སྨྲ་བ་ཟེར། གཞུང་ལུགས་རབ་འབྱམས་སྨྲ་བ་ཟེར། གཞུང་བརྒྱ་སྨྲ་བ་ཟེར། གཞུང་ལུགས་ནས་གང་བཤད་བྱ་བ་དེ་མ་ཤེས་པ་ཙམ་ཞིག་རེད། དེ་ཡིན་ཙང་ང་ཚོ་གཞུང་ལུགས་སྨྲ་བ་ཟེར་ར་རེད་མ་གཏོགས་དེ་འདྲ་དངོས་གནས་དེ་ཧ་གོ་བའི་སྐད་ཆ་མ་རེད། འོ་བྱས་ཙང་ཨ་ནི་གྲངས་ཅན་པའི་གི་གཞུང་ལུགས་ནས་བཤད་པ་གཞི་བཟུང་བྱས་ན། གནའ་བོའི་གི་ཨ་ནི་རྫོགས་ལྡན་གྱི་བསྐལ་པ་བརྒལ་ནས་སྲིད་ལྡན་བསྐལ་པ། གཉིས་ལྡན་བསྐལ་པ། ཨ་ནི་གཅིག་ལྡན་བསྐལ་པ། ཨ་ནི་རྩོད་ལྡན་གྱི་བསྐལ་པ་སླེབས་ཡོང་དུས་སྐབས་ལ། དེ་ནས་མིའི་སྤྱི་ཚོགས་ནང་ལ་རྙོག་འཛིང་མང་པོ་ཡོད། རྙོག་འཛིང་དེ་ཚོ་ལ་ཞེན་པའི་བློ་བྱས་ནས་ཤིང་ནགས་ཚལ་ལ་སོ་སོ་གཅིག་པོ་བསྡད། དེ་འདྲའི་བསྡད་པ་དེ་ལོ་གཅིག་གཉིས་མ་རེད། ལོ་བརྒྱ་ཕྲག་སྟོང་ཕྲག་དེ་འདྲའི་བསྡད་བཞག་དུས་སྐབས་ལ་ཆོས་ཉིད་ཀྱི་རྟགས་ཀྱི་བསམ་གཏན་གྱི་དངོས་གཞི་བྱས། བསམ་གཏན་དངོས་གཞི་བྱས་ཡོང་དུས་སྐབས་ལ་མངོན་ཤེས་ཐོབ། མངོན་ཤེས་ཀྱི་རྡོ་སུ་གཟིགས་ཡོང་དུས་སྐབས་ལ་ཤི་ནས་མེད་པ་ཆགས་མི་འགྲོ་བ་སྐྱེ་བ་རྗེས་མ་དེ་འདྲའི་སྐྱེ་བ་ལེན་འགྲོ་ཡ། དེ་ཚོ་གང་ག་མངོན་ཤེས་ཀྱི་མཐོང་ངེས་ཆགས་པ་རེད། དེ་ནས་བྱས་ཙང་ད་ང་ཚོར་སྐྱེ་བ་དེ་ཟེར་མཁན་དེ་ལ་སྔ་ཕྱི་འདུས་ཡོད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པ་ཐོག་དང་པོ་དེ་མངོན་ཤེས་ལ་བརྟེན་ནས་དེ་འདྲ་བྱས་ནས་མཐོང་བའི་མཐོང་ངེས་བྱུང་བ་རེད་ཟེར། ད་གཞུང་ལུགས་ནས་དེ་འདྲ་བྱས་ནས་བཤད་ཡོད་རེད། དེ་ནས་སྐྱེ་བ་སྔ་ཕྱི་ཡོད་པ་གཅིག་པོ་མ་ཟད། སྐྱེ་བ་སྔ་མ་ལས་ཀ་ཡག་བཟོ་མཁན་དེ་ལ་སྐྱེ་བ་རྗེས་མ་འབྲས་བུ་ཡག་ཡོང་མཁན། སྐྱེ་བ་སྔ་མ་ལས་ཀ་སྡུག་པ་བཟོ་མཁན་དེ་ཚོ་སྐྱེ་བ་རྗེས་མ་འབྲས་བུ་སྡུག་པ་ཡོང་མཁན་དེ་འདྲ་ཡོང་གི་འདུག་ཟེར་ཡ། དེ་ཚོ་ཐོག་དང་པོ་དེ་གྲངས་ཅན་པའི་གི་གཞུང་ལུགས་ནང་ལོགས་ལ་བཤད་སྟངས་བཤད་ན། ད་གནའ་སྔ་མ་ལ་ཨ་ནི་འཁོར་བའི་གི་ཟང་ཟིང་ལ་ཡིད་ཐང་ཆད། ཞེན་པ་ལོག་ནས་ཤིང་ནགས་ཚལ་ལོ་བརྒྱ་ཕྲག་མང་པོ་རྡོ་སུ་བསྡད་བཞག་དུས་སྐབས་ལ། ད་རང་བཞིན་གྱི་སེམས་པ་དེ་ཚུར་བདག་པོ་རྒྱག་དེ་འདྲས་རྒྱག་དུས་སྐབས་ལ་ཞི་གནས་དང་ལྷག་མཐོང་བྱས། ད་ནི་བསམ་གཏན་གྱི་དངོས་གཞི་ཐོབ། བསམ་གཏན་དངོས་གཞི་ཐོབ་པ་ལ་བརྟེན་ནས་མངོན་ཤེས་བྱས། མངོན་ཤེས་ལ་བརྟེན་ནས་དེ་ཚོ་ཧ་གོ་བྱས་ཙང་འཇིག་རྟེན་འདི་ལ་ཐོག་ལ་སྐྱེ་བ་སྔ་ཕྱི་འདུས་ལ་ཐེངས་དང་པོ་དེ་སུས་ལབ་འཇོག་རེད་ཟེར་ན། མངོན་ཤེས་ཡོད་མཁན་དེ་ཚོ་གིས་རང་གི་མངོན་ཤེས་ཀྱི་མཐུ་ལ་བརྟེན་ནས་ཧ་གོ་བ་ནང་བཞིན་ལབ་པ་རེད་ཟེར་ཡ་དེ་གཞུང་ལུགས་ནས་བཤད་པ་རེད། འོ་དེ་གཞུང་ལུགས་ནས་དེ་བཤད་སྟངས་དེ་ལོ་རྒྱུས་རང་བཞིན་ཐོག་ནས་གཞུང་རང་བཞིན་ཐོག་ནས་བཤད་སྟངས་དེ་རེད། ད་གཉིས་པ་དེ་ལུང་གི་ཐོག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྐྱེ་བ་སྔ་ཕྱི་ཡོད་པའི་ལུང་མང་པོ་གསུངས་པ་རེད། དེ་ཚོ་ལུང་གི་ཐོག་ནས་བཤད། ད་རིགས་པའི་ཐོག་ནས་བཤད་སྟངས་དེ་ཚོ་དེ་ནི་ཆོས་ཀྱི་གྲགས་པ་ཁོང་རྣམ་པས་ཀྱི་དེ་ནས་རིགས་པ་ཟེར་མཁན་དེ་རིགས་པ་སྔ་མ་སྔོན་དུ་མ་སོང་བ་ལ་རིགས་པ་ཕྱི་མ་རྗེས་ལ་སླེབས་རྒྱུ་མེད་པ་ལ་སོགས་པའི་འཇུག་ངོགས་དབང་པོའི་བློ་དག་གིས་ཟེར་ལ་སོགས་པ་ད་རིགས་པ་མང་པོ་དེ་ཚོ་ད་ཨ་ནི་རིགས་པའི་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་པ་གཞུང་ལུགས་ནང་འདི་འདྲ་འགྲེལ་བ་རེད་ཟེར། ད་དཔེ་མཚོན་བཤད་ཡོང་དུས་སྐབས་ལ་མདོ་མཛངས་བླུན་ལ་སྐྱེ་བ་སྔ་མ་མི་སྐྱེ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 ་བྱས་མི་སྐྱེ་ལ་ཡ། ཨ་ནི་དཀའ་ངལ་མང་པོ་མྱོང་། དེ་ལ་སངས་རྒྱས་ཀྱིས་ཕྱག་དབུ་ལ་བཞག་བྱས་ནས་སྐད་ཆ་དྲིས་ཏེ་ང་སྐྱེ་བ་སྔ་མ་འདི་འདྲ་འདི་འདྲ་ཡིན་ཟེར་ཡང་དེ་འདྲའི་སྐད་ཆ་བཤད་པ། ད་དེ་རིང་ཁ་སང་ཡང་འཛམ་གླིང་ཤར་ནུབ་ག་ས་ག་ལ་སྐྱེ་བ་སྔ་ཕྱི་དྲན་མཁན་དང་སྐྱེ་བ་སྔ་ཕྱི་དྲན་མཁན་དེ་ཚོ་བཤད་བཞིན་ཡོད། སྐད་ཆ་དེ་ཚོ་གང་ག་དེ་ང་ཚོ་དཔེ་མཚོན་རང་བཞིན་ཐོག་ནས་བཤད། མདོར་ན་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ཧ་གོ་ནས་འགྲེལ་བཤད་རྒྱག་ཡ་དེ་མ་ཡིན་པ། ངེད་ཀྱི་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད། ལོ་རྒྱུས་ཀྱི་ཐོག་ནས་འདི་འདྲས་གསུངས་འདུག་ཨ་ནི་ལུང་གི་ཐོག་ནས་འདི་འདྲས་གསུངས་འདུག་རིགས་པའི་ཐོག་ནས་འདི་འདྲས་བཀོད་འདུག་དཔེ་མཚོན་གྱི་ཐོག་ནས་འདི་འདྲས་འདུག་ཟེར་ནས་དོན་ཚན་བཞི་གི་ཐོག་ནས་ད་སྐྱེ་བ་སྔ་ཕྱི་ཡོད་པ་བཤད་མཁན་དེ་ཚོ་བཤད་སྟངས་འདི་འདྲས་བཤད་བཞག་ཟེར་ནས་དེ་གི་གཞུང་ལུགས་དེ་ཧ་གོ་དགོས། བྱས་ཙང་ངས་ཁོང་ལ་གཞུང་ལུགས་ནང་ལ་འདི་འདྲས་འདི་འདྲས་བཤད་ཡོད་པ་དེ་ངས་ཧ་གོ་གི་ཡོད། དེ་བྱས། ད་གཉིས་པ་དེ་ཚན་རིག་པ་དེ་ཚོ་གིས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ལ། དེ་ཚོ་ང་ཚན་རིག་ཡག་པོ་ཞིག་ཤེས་ཀྱི་མེད། རྒྱ་མི་སློབ་གྲྭ་འགྲོ་དུས་འཛིན་གྲྭ་བརྒྱད་པའི་སྐབས། འཛིན་གྲྭ་བརྒྱད་པ་ཟེར་དེ་རེད་ད། ཟི་ནན་གྱི་ལོ་རིམ་བཞི་པ་ལགས། ལོ་རིམ་བཞི་པ་འཛིན་གྲྭ་བརྒྱད་པ་ཆགས། ལོ་རེ་ལ་འཛིན་གྲྭ་གཉིས་གཉིས་འགྲོ་ཟེར་རྒྱ་མི། ང་ཚོ་སྤུ་གུ་ཆུང་ཆུང་སྐབས་རེད་ད། དེ་རིང་སྐབས་སུ་འགྱུར་བ་འགྲོ་ཚར། འོ་དེའི་ནང་ལོགས་ལ་科学ཡོད་རེད། 科学ཡོད་རེད། དེ་ནས་科学མགོ་ནས་མར་ག་རེ་ཡོད་རེད་ཟེར་ན། མི་ཨུ་ཚུགས་ཆེ་ན་རྒྱ་བ་འདྲ་དེར་མི་རྫིག་པོ་དེ་འདྲའི་པར་མང་པོ་བཞག་སོང་། 科学家དེ་ཚོ་རེད་ཟེར། ད་ཚན་རིག་གི་ཞི་བདེ་སྲུང་སྐྱོབ་པ་དང་ཚན་རིག་གི་ཞི་བདེ་སྲུང་འཛིན་པ་དེ་ཚོ་མི་སྣ་ངོ་སྤྲོད་འདྲ་བཟོ་འདུག་ཟེར། དེ་ནས་ན་དེ་འདྲའི་འོ་ལ་དེ་ནས་ཚན་རིག་ས་བཅད་མ་གཏོང་ཚོགས་ཅིག་འདུག་དེ་མ་གཏོགས་ཅི་ཤེས་ཀྱི་མེད། ད་དེ་ཤེས་ས་དེབ་ཀློག་པ་ཙམ་རེད། དེ་ནས་དེབ་ནང་ལོགས་ལ་བྱས་ཙང་འཇིག་རྟེན་ཁམས་ཤེས་བྱ་དེ་ཚོ་གང་ག་འདོན་དུས་སྐབས་ལ་དེ་ནས་སྐྱེ་དངོས་རིག་པ་ཟེར་ནས་རྩྭ་དང་ཤིང་དང་། དེ་ནས་རི་དང་བྲག་ལ་སོགས་པའི་དངོས་པོ་དེ་ཚོ་སྐྱེ་དངོས་རིག་པའི་ཁོངས་ལ་ཞུགས་ནས། དེ་ནས་སྲོག་ཆགས་རིག་པ་ཟེར་དེ་ལས་ཡར་བརྒལ་ནས་སྲོག་ཆགས་དེ་ཚོ་ཡང་སྐྱེ་དངོས་རེད། དེ་ནས་སྐྱེ་དངོས་གཞན་པ་དང་མ་འདྲ་བ་དེ་ལ་དེ་ནས་འབུར་དུ་ཐོན་པའི་གི་ད་སྐྱེ་དངོས་གཞན་དག་ཅིག་ལ་སྲོག་ཆགས་རིག་པ་ཟེར་ཏེ་ཚུར་བཞག་དེའི་ནང་ལོགས་ལ་དེ་ལྷ་དང་མི་དང་ལྷ་མ་ཡིན་ཟེར་དེ་འདྲའི་སྐད་ཆ་བྱེད་ལོ་མ་རེད། དེ་ནས་རྟ་དང་ཟོག་དང་སེམས་ཅན་ལ་སོགས་པའི་སྒོ་ཟོག་ཡིན་ན་རེད། སྟག་དང་གཟིག་ལ་སོགས་པའི་གཅན་གཟན་ཡིན་ན་རེད། ཤ་བ་གནའ་བ་དགོ་བ་ལ་སོགས་པའི་རི་དྭགས་ཀྱི་རིགས་ཡིན་ན་རེད། ད་ག་ནང་བཞིན་ཆུ་ལ་གནས་པའི་སྲོག་ཆགས་ཡིན་ན་རེད། སྐམ་ལ་གནས་པའི་སྲོག་ཆགས་ཡིན་ན་རེད། སྲོག་ཆགས་རིགས་དེ་ཚོ་གང་ག་ག་འདྲ་བྱས་ནས་བྱུང་བ་རེད། དེ་ནས་སྲོག་ཆགས་ཡོངས་སུ་རྫོགས་པ་དེ་མཐའ་དོན་ན་རྡུལ་ཕྲན་ལ་མ་ལྟོས་པར་ཁྱད་ནས་མེད་པ། རྡུལ་ཕྲན་རང་བཞིན་གཅིག་བྱས་ནས་གྲུབ་དགོས་པའི་དངོས་པོ་དེ་བཤད་ཡོད་རེད། དེ་ནས་དེ་ཡིན་ན་ཡིན་གཅིག་མིན་གཅིག་གི་རྣམ་ཤེས་ཟེར་མཁན་ཞིག་ཡོད་དགོས་པ་དང་། སྐྱེ་བ་སྔ་མ་ཟེར་མཁན་དང་སྐྱེ་བ་ཕྱི་མ་ཟེར་མཁན་ཡོད་དགོས་པ་གང་ཡང་ཡོད་མ་རེད། ཚན་རིག་པས་བཤད་སྟངས་བྱས་ཡོང་དུས་སྐབས། དེ་འདྲ་བྱས་ཡོང་དུས་སྐབས་ལ་བྱས་ཙང་ཚན་རིག་པས་སྐྱེ་བ་སྔ་མ་ཡོད་མ་རེད་མེད་ཟེར་ནས་ལ་ད་ལྟ་བར་དུ་སུ་གཅིག་གིས་ཐག་བཅད་གཏན་འབེབས་བྱས་བྱས་ནས་ད་རྡོ་རྗེ་བཀའ་བློན་གནང་བ་ནང་བཞིན་སུ་གཅིག་གིས་བཟོ་མྱོང་ཡོད་མ་རེད། དེ་སྐྱེ་བ་སྔ་ཕྱི་མེད་ན་ཡང་ཆོག་པ། ཡེ་མི་དགོས་པའི་གི་ཐོག་ནས་སྲོག་ཆགས་དེ་ཚོ་གྲུབ་པའི་གི་རིམ་པ་དང་འཕེལ་བའི་གི་རིམ་པ་དང་ད་རྒྱས་པའི་རིམ་པ་དེ་ཚོ་ཡོང་ཆོག་གི་འདུག་ལ། ད་ང་ཞིག་གིས་སྐྱེ་བ་སྔ་ཕྱི་མེད་ཟེར་ནས་ལ་ཚན་རིག་པ་དེ་ཚོ་ཐག་བཅད་བྱས་ནས་བཤད་བྱུང་རྒྱུ་དེ་འདྲ་ཟེར་བ་མ་རེད། དེ་ནི་སྐྱེ་བ་སྔ་ཕྱི་ཡོད་དགོས་ཡག་གི་གནད་དོན་ཟེར་ག་གེ་ཅིག་ཁོ་ཚོ་གིས་ངོས་འཛིན་བཟོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་བྱས་ཙང་ཚན་རིག་པའི་གི་བཤད་སྟངས་བྱས་ན་སྐྱེ་བ་སྔ་ཕྱི་ཡོད་ན་ཆོག་གི་འདུག་མེད་ན་ཆོག་གི་འདུག་མེད་ན་སྲོག་ཆགས་གྲུབ་ཐུབ་ཀྱི་འདུག་ཟེར་ཡ་དེ་ཚན་རིག་པའི་གཞུང་ལུགས་ལ་བཤད་བཞག་ཟེར་དེ། དེ་ང་བཤད་སྟངས་གྲ་རྒྱས་པོ་དང་ཞིབ་ཚགས་པོ་དང་སྤུས་དག་པོ་དང་ཁུངས་བཙན་པོ་དེ་ནི་གང་ཡང་ཤེས་ཀྱི་མེད། དེ་རགས་ཙམ་མ་གཏོགས་ཤེས་ཀྱི་མེད། ཨོ་ངས་ཁོ་ལ་བྱས་ཙང་ཚན་རིག་པའི་གི་བཤད་པ་གི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ན་ཆོག་ནི་རེད། མེད་ན་ཆོག་ནི་རེད། ཡིན་གཅིག་མིན་གཅིག་ཡོད་དགོས་ཡ་གལ་ཡོད་ལ་མ་རེད། ཡོད་པ་ལ་བརྟེན་མི་དགོས་པའི་དོན་ལ་སྲོག་ཆགས་གྲུབ་ཆོག་པ་དེ་ཁོང་ཚོའི་གི་གཞུང་ལུགས་ནང་ལ་བཤད་སྟངས་དེ་འདྲ་བཤད་ཡོད་ལ་རེད། ཡིན་ན་ཡང་ཚན་རིག་པ་ནང་ཆོས་ལ་དོ་སྣང་བཟོ་མཁན་ཁག་ཅིག་གིས་ཨ་ནི་ཚན་རིག་གཞི་བཟུང་བྱས་ན་སྐྱེ་བ་སྔ་ཕྱི་ཡོད་ཆོག་གི་འདུག་ལ་ཡ་དེ་འདྲས་བྲིས་འདུག་ང་དེ་མཐོང་ཡོད་བྱས་ཙང་ད་དེ་ཚོ་བྲིས་འདུག་ཟེར་བཤད་ག་ལ་མ་ད་ངས་ཤེས་ཀྱི་ཡོད་མ་རེད་བ། ད་མི་གཞན་དག་བཤད་སྟངས་འདི་རེད། ཨོ་དེ་འདྲས་བྱས་ནས་ལ་ང་ཡིན་ན་ཚན་རིག་པའི་གི་སྐྱེ་བ་སྔ་ཕྱི་མེད་ན་ཆོག་པའི་རྒྱུ་མཚན་དང་། ཆོས་ལུགས་པའི་ལུགས་ལ་སྐྱེ་བ་སྔ་ཕྱི་མེད་ན་མི་ཆོག་པ་ཡིན་ཀྱང་དེ་གཞུང་ལུགས་ནས་བཤད་སྟངས་ཅིག་ངས་འདི་འདྲས་འདུག་ཟེར་ནས་ངས་ཁྱོད་རང་བཤད་ཐུབ་ཀྱི་རེད། ཁྱེད་རང་ང་ལ་དྲིས་པ་ནང་བཞིན་གྱི་དེ་ཁོང་གཉིས་གཅིག་འགྲིག་པ་རེད་གཅིག་མི་འགྲིག་པ་རེད་དེ་ངས་བཤད་ཤེས་ཀྱི་མ་རེད། བཤད་ཐུབ་ཀྱི་མ་རེད། རྒྱུ་མཚན་ངས་ཀྱི་སྐྱེ་བ་སྔ་ཕྱི་ཡོད་པ་ཤེས་ལ་མ་རེད། མེད་པ་ཤེས་ལ་མ་རེད། ངས་ཁོ་ལ་དེ་འདྲས་ལ། དེ་ནས་དེ་ཡོད་མེད་ཁོ་རང་དངོས་པོའི་ངོ་བོའི་ཐོག་ནས་ཤེས་མེད་ལ་མ་ལྟོས་པའི་ཕྱོགས་གཉིས་ཀའི་གི་གཞུང་ལུགས་ཀྱི་བཤད་སྲོལ་དེ་ཤེས་པ་ཙམ་གྱིས་དེ་ལ་དགེ་མཚན་ཆེན་པོ་བརྩི་ཆོག་མདོ་ཡི་དགེ་བཤེས་ཤེས་རབ་རྒྱལ་མཚན་གྱིས་ཀུན་ལ་མཁས་ན་ཐམས་ཅད་མཁྱེན་པར་ཟད། ཁོ་གནས་ལུགས་ངོ་མ་དེ་མ་ཤེས་ན་གནས་ལུགས་དེ་དང་འབྲེལ་བའི་གི་གཞུང་ལུགས་ཤེས་པ་དེ་ཡང་གལ་ཆེན་པོ་ཞེ་དྲག་རེད་བརྩི་ཆོག་གནས་ལུགས་དང་ཁ་ཐག་ཉེ་བོ་ཅིག་ས་བཅག་ཚར། འོ་དེ་ས་ངས་ཁོ་ལ་དེ་འདྲ་ཞུས། དེ་ནས་ཁོང་དེ་ལ་དགའ་བསུ་ཆེན་པོ་ཐུགས་རྗེ་ཆེ་གི་དགའ་བོ་ཞེ་དྲག་བཟོ། དེ་ནས་ངས་ད་དུང་དེའི་འོག་ནས་མ་བཤད་ཡ་ཁ་ཤས་ལས་བསྡད་འདུག་དེ་ནས་ང་དུས་ཚོད་ཡོང་གི་མི་འདུག་ང་ཆུ་ཚོད་9་པའི་ཐོག་ལ་རོ་ཏོ་མ་པཎ་ཌི་ཏ་མཉམ་དུ་བྱས་ནས་བོད་སྐད་མི་མཁས་པ་ཆེན་པོ་བྱས་ནས་མཉམ་དུ་འཛོམས་ནས་ང་ཚོས་ཞོགས་ཀས་ཁ་ལག་ཟ་སྐད་ཆ་ཁ་ཤས་བཤད་ཡ་གི་ཆེད་དུ་ང་དུས་ཚོད་བསྒྲིགས་ཚར། དེ་ནས་ཁོང་གིས་མཉམ་དུ་ངས་ཀྱི་ང་ལ་ཁ་པར་ཟེར་ལས་རོ་ཏོ་མ་པཎ་ཌི་ཏ་ཡིན་ཟེར། དེ་ནས་ཁ་པར་དེ་ངས་སྐད་ཆ་བཤད་ཀྱི་བཤད་ཀྱི་ཁོང་གིས་མཉམ་དུ་པར་རྒྱག་ཟེར། དེ་ནས་ངས་ཁོ་ལ་དེ་པར་དེ་མ་ཟེར། ཨ་ནི་ཁྱོད་དེ་པར་དེ་རྒྱག་དུས་ག་ལ་ང་ལ་ཆེ་མཐོང་ཚིག་ཡག་པོ་ཞེ་དྲག་བྱས་ནས་རྒྱག་པ་རེད། མི་གཞན་པའི་རྗེས་མའི་པར་དེ་ཐོག་དུས་ག་ལ་ངས་ཀྱི་ཁ་པར་ཉེ་གི་ཉེ་གི་བྱས་ཁྱོད་རང་འདྲ་པར་རྒྱག་དེ་ངས་ཀྱི་ཁྱོད་ལ་མཐོང་ཆུང་བཟོ་ཡག་རྣམ་པ་ཆགས་རེད། དེ་ཚོ་ཡག་པོ་ཡོད་ལ་མ་རེད། གུས་ཞབས་མེད་པ་ཆགས་རེད། དེ་མ་ཟེར་ཅིག་དེ་ནས་པར་གསར་པ་ཅིག་རྒྱག་ནས། ངས་ཁོང་གི་ནང་ཕེབས་སོང་། དེ་ནས་དེ་དུས་དེ་མ་གཏོགས་ངས་ཀྱི་ལས་བྱ་རག་མ་སོང་། ད་དེའི་རྗེས་ལ་ཉིན་གུང་རྒྱབ་ཆུ་ཚོད་4་པ་དང་ཕྱེད་ཀ་ཡང་མེད་དེ་འདྲའི་རྗེས་ལ་ང་རང་ཡོད་ས་ཁང་པ་ནས་ཚུར་ཡོང་དུས་སྐབས་ལ་ལམ་ཁ་ཁ་ལ་ཡང་ཆ་ཁོང་མཇལ་སོང་། དེ་ནས་ངས་ད་ནངས་ཞོགས་ཀས་ཐུག་མཁན་དེ་རེད་བ་སོང་། ང་གཉིས་ད་ནངས་ཞོགས་ཀས་ཐུག་རེད། ཨོ་ང་དེ་ཡིན་ཟེར། དེ་ནས་ངས་ཁོ་ལ་ཡང་ཆ་ཞིག་ཁྱོད་ཕ་ཡུལ་ག་ནས་ཡིན་ལབ། ཁོ་འཇོ་མདའ་ཡིན་ལགས་ཟེར། ཁོ་ད་ལྟ་ངས་དེ་གསལ་བོ་རང་ཅིག་ངས་དྲན་གི་མི་འདུག་ཡང་འདི་དྲ་ཐོག་བཞག་བཞག་ནས་ངས་སྐད་ཆ་འདི་སྐྱག་རྫུན་མ་ཡིན་པའི་དཔང་རྟགས་འཐེན་ཐུབ་པ་ཅི་རེད་ཟེར་ན། ཁོ་ངའི་དྲ་རྒྱ་ཉན་མཁན་ཡིན་རེད། དེ་འདི་ཁོང་གིས་ཉན་ན་འདི་འོག་ལ་ཡ་ང་ཡིན་ཟེར་ནས་ཤེས་ཟེར་བྲིས་ཡོད་རེད། དེ་ངས་དེ་ཚོ་སྐྱག་རྫུན་མ་ཡིན་པ་འཚོལ་ཡག་ཆེད། དེ་དུས་ངས་ཁོ་ལ་ཟེར། ངས་ད་ནངས་ཞོགས་ཀས་ང་བྲེལ་ལག་ཁྱོད་ལ་ལན་ཆ་ཚང་རྒྱག་ཐུབ་པ། ད་དུང་ཁྱོད་ལ་དྲི་བའི་ཟེར་ཆུ་ཆུ་ལན་ཆུ་ཆུ་ཅིག་ཞུ་ཡ་ཡོད་ཟེར། འོ་དེ་ག་རེ་རེད་ཟེར། ངས་ཁོ་ལ་དེ་ཞུས། དངོས་པོ་ག་འདྲ་བྱས་ན་དེ་གི་རང་བཞིན་རྙེད་པ་དང་མཐའ་མ་དེ་ག་ཐེངས་ལ་རྙེད་དགོས་རེད་ཟེར། དངོས་པོ་རང་གི་སྟེང་ནས་རྙེད་དགོས་རེད། དཔེར་ན་བུམ་པ་དེ་མི་རྟག་པ་ཡིན་པ་ཐག་བཅད་ན་ཁྱེད་རང་བཀའ་འགྱུར་ཀློག་ནས་ལ་བཀའ་འགྱུར་གྱི་ནང་ལོགས་ནས་བུམ་པ་མི་རྟག་པ་རྙེད་ཡོད་ལ་མ་རེད། བསྟན་འགྱུར་ཀློག་ནས་བསྟན་འགྱུར་ནང་ལོགས་ནས་བུམ་པ་མི་རྟག་པ་རྙེད་ར་ཡོད་ལ་མ་རེད། ཁྱེད་རང་ནང་ལ་རིག་པ་བཙལ་ནས་ཁྱེད་རང་བུམ་པ་མི་རྟག་པ་རྙེད་ཡོད་ལ་མ་རེད། བུམ་པ་མི་རྟག་པ་དང་མཐའ་ཐུག་འདུག་ག་ལ་བུམ་པ་རང་གི་ཐོག་ལ་འཚོལ་བྱས་ནས་བུམ་པ་རང་གི་ཐོག་ནས་རྙེད་དགོས། དེ་ལ་མར་ཁེ་སི་ག་རེ་ལ་དངོས་གཙོ་རྩིས་འཕྲུལ་རིག་པ་སྨྲ་བ་དེ་ཚོ་གིས། དངོས་ཐོག་བདེན་འཚོལ། བདེན་པ་དངོས་གནས་དེ་དངོས་པོ་རང་གི་ཐོག་ནས་འཚོལ་དགོས་རེད་མ་གཏོགས་དངོས་པོ་དེ་ཕར་ཕྱོགས་དེ་བཞག་བདེན་པ་གཞན་པའི་ཅི་ས་ནས་འཚོལ་འགྲོ་ཡ་ཡོད། ང་ཚོ་གནས་ལུགས་སྟོང་པའི་དེ་བཤད་ཡ་དང་གཅིག་པ་རེད། ཨ་ནི། རང་ཆས་གཙུག་ཕུད་སྒྲིབ་གནོན་ཐོབ་བཞིན་དུ། འདི་ན་གླང་ཆེན་མིག་གིས་དོག་བསལ་ཏེ། སྦྲུལ་གྱི་འཇིགས་པ་སྤངས་པར་བྱེད་པ་ཡི། ཀྱེ་མ་གཞན་གྱིས་རྣམ་སྤངས་ཇི་སྙེད་དུ་ཟེར་བ་ནང་བཞིན་བུམ་པ་ཕར་ཕྱོགས་དེ་བཞག་མི་རྟག་པ་དེ་བུམ་པའི་ཐོག་གི་མི་རྟག་པ་དེ་ཀ་བའི་ཐོག་ནས་འཚོལ་འགྲོ་ཡ་དེ་འདྲ་མེད་ལ། དེ་ཙང་། རྒྱ་སྐད་ལ་实事求是ལ། དངོས་ཐོག་བདེན་འཚོལ། དངོས་པོའི་ཐོག་གི་གནས་ལུགས་ངོ་མ་གི་བདེན་པ་དེ་དངོས་པོ་རང་གི་ཐོག་ནས་འཚོལ་དགོས་རེད། འོ་བྱས་ཙང་དེ་འདྲ་ཡིན་ཙང་ནས་ཚན་རིག་པས་ག་ཚད་མི་དགེ་ག་ཚད་བཤད་ན་དེ་གི་སྐྱེ་བ་སྔ་ཕྱི་ཡོད་མེད་པ་ཐག་ཆད་འགྲོ་ཡ་ཅིག་དང་། ནང་པའི་གཞུང་ལུགས་ནས་སྐྱེ་བ་སྔ་ཕྱི་ཡོད་པ་ག་ཚད་བཤད་ཀྱང་དེ་གི་སོ་སོ་གང་ཟག་སྒེར་གྱི་ངོས་ནས་སྐྱེ་བ་སྔ་ཕྱི་ཡོད་པ་ཐག་ཆད་འགྲོ་ཡ་ཡོད་ལ་མ་རེད། སྐྱེ་བ་སྔ་ཕྱི་དེ་ཡོད་མེད་དེ་སོ་སོ་རང་གི་ལུས་སེམས་ཀྱི་ཐོག་ནས་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པ་ཐག་ཆད། གང་ཟག་གཅིག་གི་ཐོག་ནས་ད་གཞི་ནས་སྐྱེ་བ་སྔ་ཕྱི་ཡོད་མེད་དེ་འཚོལ་བྱས་ནས་གང་ཟག་དེ་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མེད་ཐག་ཆད། དང་པོ་སྐྱེ་བ་སྔ་ཕྱི་ཕར་བཞག་བུམ་པ་འདྲ་བོ་གཅིག་གི་ཐོག་ནས་མི་རྟག་པ་འཚོལ་དགོས་ན། བཀའ་འགྱུར་ཀློག་ནས་དེའི་ནང་ནས་བུམ་པ་མི་རྟག་པ་རེད་ལ་ཨ་འདི་ལྟ་ནས་འཚོལ་ཡ་དེ་མ་རེད། བསྟན་འགྱུར་ཀློག་ནས་བུམ་པ་མི་རྟག་པ་ཧ་གོ་ཡག་ཆེད་དུ་སྔགས་སྒྲོག་ཡག་བཟོ་འདྲ་དེ་ཚོ་མ་རེད། ཕྱི་རོལ་ནང་ལ་བུམ་པ་མི་རྟག་པ་འཚོལ་བ་དེ་ཚོ་བུམ་པ་མི་རྟག་པ་རྟོགས་པའི་ཐབས་ལམ་ཙམ་རེད། ཐ་ན་བུམ་པ་མི་རྟག་པ་རྟོགས་པ་དེ་བུམ་པ་རང་གི་སྟེང་ནས་འཚོལ་ཡ་ཆེད་དུ་བུམ་པ་རང་གི་སྟེང་ནས་རྙེད་དགོས་རེད་མ་གཏོགས་རྙེད་ས་ཡོད་ལ་མ་རེད། འོ་དེ་ཡིན་ཙང་ནས་བྱས་ཙང་ཚན་རིག་པས་ག་རེ་བཤད་ཡིན་ན་འདྲ་མེད་ན་འདྲ། ཨ་ནི་ནང་པས་ག་རེ་བཤད་ཡིན་ན་འདྲ་མེད་ན་འདྲ། སོ་སོའི་གི་སྐྱེ་བ་སྔ་ཕྱི་ཡོད་མེད་དེ་སོ་སོའི་གི་འཚོལ་དགོས། སོ་སོའི་འཚོལ་ནས་རག་སོ་སོའི་འཚོལ་ནས་རག་པའི་ཉིན་མོ་དེ་ལ་ད་སོ་སོའི་གི་དགོས་ཡ་དངོས་པོ་ཅིག་རག་རེད། འོ་ངས་ཁོ་ལ་དེ་ཞུས། ངས་ད་ནང་ཆོས་ལ་ཞུ་ཡ་ཅིག་རྗེས་གར་ས་ཞུ་ལོང་རང་མ་ཞུས་ཟེར་བ་དེ། ད་ནི་ད་དེའི་འོག་ནས་མར་ལ་ཨ་ཁྲི་ལྡེ་ཟེར་ཞུ། བྱས་ཙང་ད་འོ་ན་ང་ལ་དྲིས་ན་ཁྱེད་རང་གིས་ཤེས་མ་ཤེས་ཡ་པ་ངོས་འཛིན་བྱེད་ཀྱི་ཡིན་པས་ཟེར་ན་ངས་ངོས་འཛིན་བྱེད་ཀྱི་ཡིན། ག་རེ་བྱས་ངོས་འཛིན་བྱེད་ཀྱི་རེད། སྤུ་གུ་ཆུང་ཆུང་སྒང་ནས་ཤེས་བྱ་ང་ཚོ་ཁས་ལེན་ས་གི་ལུང་པ་ཅན་ཞིག་དགེ་བའི་བཤེས་གཉེན་མཁས་པ་ཆེན་པོ་མང་པོ་ཅིག་གིས་ཤེས་བྱ་ང་ཚོ་བྱང་ཆུབ་ལམ་གྱི་རིམ་པའི་རྣམ་གཞག་དེ་ཚོ་མང་པོ་བཤད་ཚར་ཞིང་། གདན་སའི་དགེ་བཤེས་གཞན་དག་དང་འདྲ་གི་མེད། ང་ཚོ་ཆོས་གཞི་ནས་ཉིད་ནས་རྒྱལ་བའི་བསྟན་པའི་སྒོ་ཞུགས་དུས་ནས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་དེ་ཚོ་ཡང་ནས་ཡང་དུ་དྲིས། ཨ་ནས་ཡང་དུ་དྲིས། ཡང་ནས་ཤང་དུ་དྲིས། ལམ་རིམ་ས་བཅད་ཚོ་བློ་ཁྲ་ཁྲ་བྱས་ནས་གསན་གྱི། ཕ་ཡུལ་ནས་ཡོང་དུས་ག་ནས་ལམ་རིམ་ན་བློ་ཐོག་ནས་ཕར་བཤད་ག་ནས་ཁྲ་ཁྲ་བཤད་ཡོང་མཁན་ཞིག་རེད་ལས། དེ་འདྲ་ཡིན་ཙང་ནས་ཤེས་བྱ་མ་ཤེས་ལས་བསམ་པའི་ངོས་འཛིན་བྱེད་དགོས། ངོས་འཛིན་དེ་གི་ཤེས་བྱ་མ་ཤེས་ཧ་གོ་ཡོད་རེད་ཟེར་ན། ཧ་གོ་ཡག་ལོ་དེ་དངོས་སུ་དུ་འཇིགས་པ་གཉིས་མ་གཏོགས་ཡོད་མ་རེད། དེ་གཉིས་ཀ་ཧ་གོ་མེད། ད་ང་ཚོ་ག་དུས་ཡིན་ན་ཤེས་བྱ་མ་ཤེས་རེད་བསམ་པའི་ཕར་བཙོང་ཆས་བཟོ་ཡག་ལོ་ཅིག་རེད། ད་གཅེས་འཛིན་བྱེད་ཡག་ལོ་ཅིག་རེད། འོ་འདི་གི་ད་སྒྲ་ཡངས་པའི་དབང་དུ་བཏང་ནས་བཤད་ན་དེ་གི་ཤེས་བྱ་མ་ཤེས་ཧ་གོ་བ་རེད་ཟེར་ལབ་དགོས་རེད། ཤེས་བྱ་མ་ཤེས་རྟོགས་པ་རེད་ཟེར་ལབ་དགོས་རེད། བྱས་ན་དེ་གི་བློ་དེ་ཡང་རྩད་བཅད་འགྲོ་ན་ག་པར་ཐོན་འགྲོ་དགོས་ལ་ཟེར་ན། ང་ཚོའི་གི་འདི་ཁོག་པའི་ནང་ལོགས་ལ་བློ་རིག་འདི་ཟེར་མཁན་ཅིག་ཡོད་རེད། ཚད་མ་ཡིན་མཁན་གཉིས། ཚད་མ་ཡིན་མཁན་ལྔ་ཡོད་རེད། བཅད་ཤེས་ལོག་ཤེས་ཐེ་ཚོམ་ཡིད་དཔྱོད་ནོར་ལ་མ་ངེས་པ་ལ་ཟེར་ནས་བློ་ལྔ་ཡོད་རེད། དེའི་ནང་ལོགས་ནས་ཡིད་དཔྱོད་ཟེར་མཁན་དེ་རེད། ཡིད་དཔྱོད་ཟེར་མཁན་དེ་ག་རེ་རེད། རང་ཡིད་དེ་སྤྱི་དོན་དངོས་གནས་དེ་མ་མཐོང་ན་ཡང་མཐའ་གཅིག་འཛིན་བྱེད་ཀྱི་དེ་རེད་བསམ་པའི་ངོས་འཛིན་བྱེད་ཡག་བློ་དེ་ལ་ཡིད་དཔྱོད་ཟེར། དེ་གི་དེ་སྔོན་དུ་རྟོགས་ཡོད་མ་རེད། དེ་འདྲ་སོ་སོའི་ཡིད་བསམ་པའི་གི་དང་ཚོར་བ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་ཙང་ནི། ཨ་ནི་དེ་གི་ག་རེ་ལབ་ཆོག་གི་རེད་ཟེར་ན། ཡིད་དཔྱོད་རྟོགས་བློ་བཞད་པ་ནི། ཡིད་དཔྱོད་ཙམ་གྱིས་རྟོགས་ལ་དགོངས་ཟེར་ནས་བཤད་པའི་སྟོན་པ་ཁ་ཤས་ཡིད་དཔྱོད་ཀྱིས་རྟོགས་ཀྱི་རེད་ཟེར་ནས་ལབ། ཡིད་དཔྱོད་ཀྱིས་རྟོགས་དེ་སྔོན་རྟོགས་ཡོད་ལ་མ་རེད། དེ་སྔོན་རྟོགས་པ་ལ་དངོས་སུ་དང་རྗེས་དཔག་གཉིས་མ་གཏོགས་གཞན་པའི་གི་ཡིད་རྟོགས་ལ་མ་རེད། བྱས་ན་ཡིད་དཔྱོད་ཀྱིས་རྟོགས་ཟེར་ཡ་དེ་ག་རེ་རེད་ཟེར་ན། ཡིད་དཔྱོད་རྟོགས་བློ་བཞད་པ་ནི། ཡིད་དཔྱོད་ཙམ་ཡིད་དཔྱོད་ཀྱིས་ཨ་ནི་དོགས་པ་ཐེ་ཚོམ་གང་ཡང་མ་ཟ་ནས་དེ་རེད་བསམ་པའི་གི་ད་ཚོར་ཤུགས་དེ་ཆེན་པོ་ཡོད་ཙང་ནས་དེ་ལ་རྟོགས་ཟེར་ནས་ཐ་སྙད་བཞག་ཡོད། ཐ་སྙད་དེ་དབང་དུ་དེ་སྦྱར་བའི་དབང་དུ་བཏང་ནས་བཤད་ན་ཐ་སྙད་རགས་པ་དེ་གི་ཁ་གཞུང་དང་འདྲ་མ་སོང་ན་དགོས་གཞུང་དང་འདྲ་མ་སོང་ན་དེ་སྦྱར་བའི་ཐོག་ནས་བཤད་ན་ད་ངས་མི་རྟག་པ་རྟོགས་མ་རེད། ཤེས་བྱ་མ་ཤེས་རྟོགས་ཟེར་ལབ་ཆོག་རེད། དེ་སྔོན་ཐོག་ལ་རྟོགས་པ་དེ་མ་རེད། དེ་སྔོན་ཐོག་ལ་མཐའ་ཞུགས་དེ་ཕྱིར་ལྐོག་གྱུར་པ་དེ་དཔྱད་པ་ནི་དཀའ་བ་ཡིན་ཟེར་རྟོགས་ཡོད་ལ་མ་རེད། གནས་ལུགས་དེ་ཚོ་ཧ་གོ་བ་བྱས་བྱས་ནས། ཨ་ནི་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོ་མང་ཚར་གཅོད་གཉིས་རྩོད་པ་རྩོད་ཡ་འདི་གས་དེ་ཚོ་ང་ཚོ་ལ་མཁས་པའི་གི་རྒྱན་ཆ་བཙུགས་དགོས། ད་ལྟ་བར་དུ་ང་ཚོ་ལ་ས་དགེ་བཀའ་རྙིང་བོན་དུ་བྱས་པའི་ནང་ལ་ས་དགེ་གཉིས་སུ་བཀའ་འགྱུར་བོད་སུ་འབྲི་སྟངས་འབྲི་སོགས་དེ་སོགས་ཀྱི་ལྟ་བ་ཐོག་ལ་རྩོད་པ་མང་པོ་རྩོད་པ་རེད། དགག་བྱ་མང་པོ་ཟེར། ཡིན་ན་ཤུགས་གཅིག་གཅིག་པོ་རེད་དེ། ནང་བསྟན་རིག་པ་སྐྱུག་པོ་གཅིག་གི་ཐོག་ནས་རྩོད་ནས་བསྡད་དེ། ད་དེ་རིང་ཁ་སང་ང་ཚོ་གོམ་པ་གང་ཡང་འདི་བཤད་བྱས་བྱས་ནས་མི་གིས་བཤད་ཆོག་ཆོག་གི་ཚན་རིག་དང་ང་ཚོས་བཤད་ཆོག་གི་ནང་བསྟན་གཉིས་རྩོད་པ་རྩོད་ཐུབ་ཡ་དང་བགྲོ་གླེང་བཟོ་ཐུབ་ཡ་ཅིག་བྱུང་ན། དེ་ང་ཚོ་གོམ་པ་པོ་འདི་ཕུད་བཟོ་རེད། ང་ཚོས་དགའ་བསུ་ཆེན་པོ་བྱེད་དགོས། ཁོང་རྣམ་པས་ཀྱི་རྩོད་པ་རྩོད་དེ་ཨི་ཟི་རལ་དང་ཨི་རན་གཉིས་ཀྱི་མེ་ཤུགས་དང་འབར་རྫས་རྒྱག་ནས་གཏོར་སྐྱོན་བཟོ་ཡག་རྩོད་པ་དེ་མ་རེད། དམག་འཁྲུག་གི་རྩོད་པ་དེ་ཚོ་གཏོར་སྐྱོན་གྱི་རྩོད་པ་རེད། མཁས་པའི་གི་རྩོད་པ་དེ་ཚོ་རིག་པ་ཡར་རྒྱས་འགྲོ་ཡག་གི་རྩོད་པ་རེད། ལྟ་གྲུབ་ཡར་རྒྱས་འགྲོ་ཡག་གི་རྩོད་པ་རེད། རིག་གནས་ཡར་རྒྱས་འགྲོ་ཡག་གི་རྩོད་པ་རེད། དེ་རིག་གནས་ཡར་རྒྱས་འགྲོ་ཡག་གི་གནད་དོན་དེ་ཡིན་པ་ཧ་མ་གོ་ནས། མི་ལུས་བཟོ་འདྲ་པོ། གཟུགས་བཟོ་འདྲ་པོ། ཕག་གི་བཟོ་འདྲ་པོ། ཁྱི་གི་བཟོ་འདྲ་པོ་དེ་འདྲ་ཁ་ཤས་ཁ་ཤས་དེ་ནི། ཁ་ཤས་ཀྱིས་ཕར་ཕྱོགས་བཟོ་འདུག་འདུག་བྱས། ཁ་ཤས་ཀྱིས་ཚུར་ཕྱོགས་བཟོ། ཁ་ཤས་ཤ་ཚ་བསྡུས་ཤོག་དེ་ཆོས་ལུགས་ལྟ་གྲུབ་ཟེར་ཁྱེད་ཀྱིས་བྱས་ནས་དེ་ནས། དྲ་རྒྱ་ནང་གོ་རྒྱུ་མོ་རྒྱུ་ལ་དེ་འདྲ། གཉིས་པ་དེ་ལུང་པ་ཅིག་དྲི་ཚད་དེ་བྱས་ནས་གོ་རུང་གོ་རྒྱུ་མོ་རྒྱུ་ལ། དེ་གཉིས་པོ་དེ་འདྲའི་གོ་རྒྱུ་མོ་རྒྱུ་ལ་དེ་ངས་དེ་ཚོ་ལ་ཕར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 ་བཙལ་བྱས་ནས་དེ་ཚོ་ལ་ཤེས་རྟོགས་ཀྱི་ཤེས་རབ་ཐིགས་པ་གཅིག་ཡོང་། རྒྱང་ཐག་ཡིན་ཏེ་སྐར་མ་5་ཡོད་མ་རེད། དེ་ནི་ད་ཁོ་དཔེ་ནས་ཡོད་པ་དེ་ཤོག་དུ་རེད་འདུག་རྨོངས་དད་དེ་ཚོ་དེ་མ་གཏོགས་གང་ཡང་ཡོད་མ་རེད། འོ་བྱས་ཙང་ཁོང་རྣམ་པས་བཙལ་བསྡད་པ་དེ་ཚོ་ང་ཚོའི་གི་ང་ཚོའི་ལུགས་སྲོལ་རེད་ཟེར་གཅིག་གིས་རྩེད་རིགས་ཆོས་རིགས་ཆེ་བ་མ་རེད། ལུགས་སྲོལ་རེད་ནས་དེ་སྔའི་དམག་ཆེན་གཉིས་པའི་སྐབས་ལ་ང་ཚོ་གི་ལུང་པའི་ནང་ལ་མེ་མདའ་རྐང་གཅིག་རྒྱག་མཁན་སུ་གཅིག་བྱུང་ཡོད་ལ་མ་རེད། འཛམ་བུ་གླིང་ལ་འབར་རྫས་ཆེ་ས་ནས་རྡུལ་ཕྲན་མཚོན་ཆ་ཡོད་རིགས་བྱས་བསྡད་ས་གི་ད་ཧ་དེ་རིང་མང་པོ་དེ་ཡང་ལ་རེད། ང་ཚོའི་ལུང་པའི་ནང་མདེའུ་རྐང་གཅིག་ཡོད་མཁན་སུ་བྱུང་ཡོད་མ་རེད། མདེའུ་ཡོད་ས་རྒྱ་ཧ་གྲས་དུ་མི་གྲས་ལ་རྩིས་ཡོད་མ་རེད། ད་ལྟ་ཡང་ང་ཚོ་ཚན་རིག་པ་དེ་ཚོ་གིས་ང་ཚོར་ཚིག་རྩེད་རྒྱག་རིན་འདྲ་ཟེར་ཆེ་ཆེ་ཆེ་བ་མ་རྩེད་ར་རྒྱག་མཁན་འདྲ་ཟེར་སླེབས་ཞུས་ན། དེ་མཉམ་པོ་ལ་གྲ་སྒྲིག་བཟོ་དགོས། གྲ་སྒྲིག་བཟོ་སྟངས་དེ་ག་འདྲས་བྱེད་དགོས། ད་ལྟ་ཁོང་རྣམ་པ་གཉིས་ཀྱི་རྩོད་པ་རྩོད་པ་དེ་གི་ནང་བཞིན་ད་ག་ལེ་ག་ལེ་ཡར་རྩེད་ནས་འགྲོ་ན། ད་རྗེས་མ་ང་ཚོ་ནང་ལ་ཚན་རིག་རྩོད་པ་རྒྱག་མཁན་སླེབས་ཞུས་ན། དེ་དུས་སྐབས་ལ་ད་ཁ་གཏད་དང་འདྲ་མ་ཤེས་ན་ཆུ་ཤུལ་སུ་བཅག་ཐོན་འགྲོ་བ་ཆེ་ཞིང་། དེ་འདྲས་བྱས་ནས་མེད་ནས་བསྡད་དེ་ན་ང་ཚོས་བྱས་ཙང་། ཡང་ཧེ་སི་པེ་གི་བོད་ལ་སྔོན་མ་དམག་ལས་རྒྱང་རྩེ་ནས་ཚུད། བོད་དེ་ས་བཙན་པོ་རེད། ལས་སླ་པོ་ཡོད་མ་རེད་དྲན་ནས་མེ་ཤུགས་རྗེས་སུ་གྲ་སྒྲིག་བྱས། དམག་སྟོང་ཕྲག་རྗེས་སུ་ཁྲིད་ནས་སླེབས། དེ་སྔོན་དུ་བོད་ལ་དམག་འཛིང་ཡོང་དུས་སྐབས་ལ་དམག་ལ་སྒྲིག་འཛུགས་མི་འདུག་དམག་བློ་སྦྱོང་མི་འདུག་ཨ་ནི་གོ་ལག་ཆ་མི་འདུག་དེ་ཚ། ཨ་ནི་མགོ་དགོས་ཟེར་དུས་སྐབས་ལ་མགོ་བཏགས་ཤེས་ཀྱི་མི་འདུག་འབྲི་ཤེས་ཀྱི་མི་འདུག་འཛིང་ཤེས་ཀྱི་མི་འདུག་ད་ཟོ་རེ་དྲག་ཟེར་སོང་། དེ་འདྲའི་ངེས་འཛིན་བྱེད། ཁོ་མི་ཚེ་གཅིག་ལ་དམག་འཛིང་དང་དམག་དེ་ས་བོད་པ་ལ་སྐྱོ་སུ་ཕྱིན་ནས་ཐུབ་རྒྱུ་མེད་ཟེར། ཁོ་བོད་པ་ལ་དམག་འཛིང་ནས་བློ་ཁོག་བཤད་ནས་ཁོང་ཁྲོ་ལ་ཡང་ཕར་བྱོན་ནས་ཤ་ཚ་སྙིང་རྗེ་ནས་མིག་ཆུ་གཏོང་དགོས་ཡག་ཚད་ལས་སོ། འོ་བྱས་ཙང་ང་ཚོ་ད་ལྟ་འཛམ་བུ་གླིང་ང་ཚོ་ལ་ཅིག་ཚན་རིག་ན་ཅིག་ཚད་ན་དེ་འདྲའི་ཚད་ལ་ཆ་མ་ཆགས་པ་ཅིག་བཟོ་དགོས། ད་ལྟ་ནས་བྱས་ཙང་མཁན་ཆེན་ཚུལ་བློ་གྲོས་དང་དགེ་བཤེས་ལོ་མ་ཚ་ཆེ་གཉིས་དཔེ་བལྟས་ནས་ལ་རྩོད་པ་རྩོད། དེའི་རྩོད་པ་རྩོད་ཡ་དེ་ཨི་རན་དང་ཧྥ་རན། ཨི་ཟི་རལ་གྱི་དམག་འཁྲུག་རྒྱག་ཡ་གི་གཏོར་སྐྱོན་དེ་མ་རེད། རིག་གནས་རིག་པ་ཡར་རྒྱས་འགྲོ་ཡ་ཆེད་དུ་ད་ངས་འདིའི་བར་ཚ་ལ་ཡ་ནན་པོ་བྱས་ནས་ཞུ་དགོས་ཡ་ཆེད། མི་མང་པོ་ཅིག་གིས་གནས་ལུགས་འདི་མ་ཤེས་ནས། སྔོན་མ། ཚ་བ་མདའ་སྨྱུག་གི་ལག་ཉུལ་རེད། གལ་སྲིད་བོད་གངས་ཅན་ལྗོངས་ལ་ཚན་རིག་པ་ཅིག་རྩོད་པ་རྩོད་མཁན་སླེབས་ཞུས་ན། ག་འདྲས་ཅིག་ཆགས་ས་རེད། ངེད་ཀྱིས་ཚོད་ལྟ་བཟོ་ཞིག་བྱས་པ་རེད། ད་ནི་དགེ་བཤེས་དབུ་མ་ཚར་གཅོད་ཀྱིས་དེ་སྐད་ཆ་དེ་མང་པོ་བཤད་ཚར། ད་ང་ཚོ་བོད་པ་ཚོ་རྨོངས་དད་ཚིག་བསྡད་ཤག་རྨོངས་གཉིད་སྒུག་བསྡད་ཤག་ད་འདི་ཚོ་ཡང་གཉིད་དཀྲོག་ཡག་གི་ཆེད་དུ་ངས་སྐྱེ་བ་སྔ་ཕྱི་ཡོད་མེད་སྐོར་འདྲ་བོ་དང་དམྱལ་བ་ཡོད་མེད་སྐོར་འདི་ཚོ་རྩེད་མོ་རྩེ་ནས་ཚིག་ཁ་ཤས་རེ་ལ་འདི་ག་རེ་བྱེད་ཀྱི་འདུག་ལྟ་གི་ཡིན་ཟེར། དེ་ང་ལ་ཐེངས་མང་པོ་ལབ་ཡིན། ཨོ་བྱས་ཙང་འདི་ཚོ་གི་མི་རིགས་གཅིག་གི་འབྱུང་འགྱུར་རིག་གནས་དང་འབྱུང་འགྱུར་ཆོས་ལུགས་འགན་ཁུར་ནས་ལ་བཤད་པའི་སྐད་ཆ་ཅིག་རེད་བསམ་པ་ང་ཚོར་གི་ཡོད་དེ་ཚོ། དེ་ཡང་ངས་ལོ་མའི་ལྟ་བ་དེ་གི་ཐོག་ལ་ང་རྒྱབ་སྐྱོར་ཡོད། དེ་མ་གཏོགས་ཡང་ལོ་མ་གིས་ཅིག་མི་ཞིག་གི་བཤད་ན་དང་ཆ་ཚང་ཐོག་ལ་ང་རྒྱབ་སྐྱོར་ཟེར་དེ་ལས་ང་གང་ཡང་ཞུ་ཡ་མེད། ཡིན་ན་གནད་དོན་འདི་ཁོང་གིས་ང་ཚོ་ལ་ལམ་སྟོན་གྱི་རེད་དྲན་འོང་། དེ་ནས་བྱས་ཙང་དེ་རྒྱབ་ལ་སྒྲུང་ཞིག་ང་ཚོ་སྤོ་བོ་ཆུང་ཆུང་གི་དེ་འདྲ་ཡོད། གློག་བརྙན་གཏོང་དུས་སྐབས་ལ། གློག་བརྙན་གྱི་ནང་ལོགས་ལ། འདྲེ་དེ་འདྲ་སླེབས། ཤིང་ནགས་སུ་འདྲེ་དེ་འདྲ་སླེབས་སྐབས་མི་ལ་སོ་རྒྱག་གྲབས་བྱེད་འོང་དུས་སྐབས་གློག་བརྙན་ལྟ་མཁན་གྱི་འབྲོག་པ་དེ་འདྲ་ལོ་ཆུང་ཆུང་མ་རེད། ད་འབྲོག་པ་ལོ་50་60་རེད། ཀི་ཟེར་ནས་སྟ་རེ་ཁྱེར་ནས་དེ་ནས་མི་གའི་གློག་བརྙན་བཞག་ས་རེ་ཡོང་གོ་ལ་ཡ་སྟ་རེ་ཁྱེར་ནས་མཆོང་འགྲོ་མཁན་དེ་འདྲ་ཡོད་རེད། དེ་རྒན་པ་དེ་ཚོ་ད་ཆོས་དེ་ཚོ་ངའི་གྲོང་པའི་ནང་ལ་ང་སྤོ་བོ་ཆུང་ཆུང་སྐབས་གློག་བརྙན་གྱི་ནང་ལོགས་ཡི་གེ་ཤིང་སྡོང་མང་པོ་ཡི་ཕར་ཚུར་སྤོས་འོང་དུས་སྐབས་སྤོ་བོ་ཚོ་མ་ནི་འཚང་ཁ་ཅིག་ནས་ཡར་བསྐྱོད་འགྲོ། དེ་རེ་སྒོར་ཕར་བསྙག་ཚུར་བསྙག་ད་དེ་རེ་སྒོར་ལག་པས་གི་བསྙག་ནས་ཟེར་གྱི་མེད་དུས་སྐབས་ལ་ཕར་ཤོག་སྤོ་གི་དེ་ཁི་འདྲ་ཚ་ས་རེད་ཟེར། དེ་འབྲོག་པ་ཁ་ཤས་ད་རེ་ཅག་ཕ་མ་དེ་ཚོ་བ་ཤེར་ཤེར་ཚེ་སོང་། ཨོ་དེ་ཚོ་གང་ག་གི་གློག་བརྙན་ངོས་ལ་ཤར་བསྡད་འཇུག་དེ་ཚོ་དངོས་གནས་ཡིན་ཤག་བྱས་ཏེ་ཤ་ཚ་སྙིང་རྗེ་གྲོང་གསེབ་བར་བ། ཨོ་བྱས་ཙང་ང་ཚོ་འདི་ལ་ཡ་དགེ་བཤེས་ལོ་མ་ཚར་གཅོད་ཁོང་དང་བོད་ཀྱི་སྐྱེ་བ་སྔ་ཕྱི་ཡོད་མེད་དེ་ཚོ་ཚན་རིག་པས་གི་མགྲིན་ཚབ་བྱེད་བྱེད་ནས་ཅིག་བཤད་འོང་དུས་སྐབས་ལ་ད་དགེ་བཤེས་ལོ་མ་ཚར་གཅོད་ཅིག་ད་ཤ་ཚ་སྙིང་རྗེ་བཟོ་བཟོ་ན་དེ་འདྲ་དགེ་བཤེས་ལོ་མ་ཚར་གཅོད་བློ་སྦྱོང་བཟོ་ས་དེ་གྲྭ་ས་ཐག་ཆོད་དེ་འདྲ་དང་དགེ་བཤེས་ཐག་ཆོད་དང་ཤ་ཚ་སྙིང་རྗེ་ནི་ཟུར་ལས་བལྟས་ཚེ་དྲག་གི་རེད། དེ་ཚོ་ཟུར་དང་མ་འདྲ་ཡི་ཁྱད་པར་དེ་འབྲི་ཤོག་ནས་ཡར་ལངས་ནས་འགྲོ་ཡ་དང་ཅིག་བྱས་དགའ་ཤོག་ནས་སྔ་མ་མེད་པ་གཉིས་དེ་ཁྱད་པར་ཙམ་རེད་མ་གཏོགས་ཟུར་དང་ཁྱད་པར་སྤུ་རྩེ་ཙམ་ཡོང་མ་རེད། དེ་ནི་ཁྱད་པར་གྲྭ་རྒྱ་ལ་ཤ་ཚ་སྙིང་རྗེ་ལས་ངན་ཤོག་སུ་བཟོ་ཐོག་ག་ཚད་མང་སྲིད་བཤད་ཐབས་མེད། དེ་ཕན་དེ་ཚོ་གང་ག་གི་ང་ཚོའི་མི་རིགས་འདི་ལ་གནོད་ཞིག་ཁོང་རྣམ་པ་ལྟ་བུའི་མཁས་པ་ཉི་མ་དང་ཟླ་བ་འདྲ་བོ་དེ་ཚོ་གི་རྩོད་པ་རྒྱག་བསྡད་དེ་ཚོ་མི་རིགས་འདི་གི་རིག་གནས་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས། ཁོང་རྣམ་པའི་རྩོད་པ་རྒྱག་ལ་བརྟེན་ནས་བསྡད་དེ། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་དེབ་དེ་ངས་ཆ་ཚང་ཀློག་ཀློག་རེད་མ་གཞི་མགོ་ནས་མར་ཀློག་འོང་དེ་ག་རེ། ངེད་ཀྱི་བསམ་བློའི་ནང་ག་རེ་ངོས་འཛིན་བྱས་ཟེར། བོད་མི་རིགས་ཀྱི་ཆོས་ལུགས་ཀྱི་རིག་གནས་འདིའི་ཐོག་འགན་ཆེན་པོ་ཟིག་ཁུར་ནས་དེ་བྲིས་བཞག་དྲན། འགན་ཆེན་པོ་ཟིག་ཁུར་ཅིག་མ་འོངས་པ་ལ་མུ་མཐུད་ནས་ད་ལོ་མ་ཚར་ཆེད་ང་ཚོ་ནང་ཁུལ་གྱི་མི་ཁོང་གི་འདྲ་འབག་གིས་ཨ་ནི་གློག་བརྙན་འཁྲབ་མཁན་ནང་བཞིན་ཅིག་འཁྲབ་སྟོན་ཟིག་བྱས་ནས་སླེབས། ད་རྗེས་མ་འཁྲབ་སྟོན་དངོས་གནས་མེད་མཁན་རྐུན་མ་འཁྲབ་སྟོན་བྱས་ནས་སླེབས། ད་རྐུན་མ་འཁྲབ་སྟོན་མེད་མཁན་རྐུན་མ་དངོས་གནས་ཟིག་སླེབས་བྱུང་ན། ཨ་ནི་ང་ཚོ་འདིར་ལྐུགས་པ་བཟུང་བཟོ་འདྲ་པོ་དེ་ཚོ་ཁ་གཏད་ག་རེ་ཟེར་སྐྱོ་ས་གྲི་སྟ་རེ་ཁྱེར་ནས་བཅག་ཡ་དེ་རེད་བ། ཨོ་བྱས་ཙང་ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་དེབ་བྲིས་ཡ་དེ་ཡི་བཟོ་འདྲ་པོ་དེ་ཚོ་མུ་མཐུད་ནས་ད་ང་ཚོས་བྲིས་ཐུབ་དགོས། དེ་སྔའི་སྐབས་དེ་ནས་སྲོལ་དེ་ཚོ་གལ་ཆེན་པོ་རེད། དེ་ནས་ད་ལྟའི་ཁ་གཏད་ག་འདྲ་སླེབས་བྱུང་ན་དེ་ལ་བལྟས་པས་མེ་མདའ་གསར་པ་བཟོ་ཤེས་དགོས། ཨོ་བྱས་ཙང་། སྔོན་མ་ལ་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བའི་སྐབས་ལ་རེད། ཨཱརྱ་དེ་བ། མུ་སྟེགས་བཏང་ཡོང་ལ་རྩོད་པ་རྩོད་འགྲོ་ཡག་གི་ཆེད་དུ་གྲ་སྒྲིག་བྱེད་པའི་སྐབས་སུ་མགོན་པོ་ཀླུ་སྒྲུབ་ཀྱིས་ཨཱརྱ་དེ་བའི་མི་སྡེ་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་གཞི་བཟུང་བྱས་བྱས་ཁོ་རང་དགེ་ཕྲུག་ཨཱརྱ་དེ་བ་དང་རྩོད་པ་རྩོད་རྩོད་རྩོད་པ་ར་བྱས་དང་ཨཱརྱ་དེ་བ་དོགས་པ་ཟ། ངའི་རྒན་དེ་དངོས་གནས་དེ་ངའི་ཐོག་ཏུ་ཕྱི་རོལ་མུ་སྟེགས་པ་རང་རེད་ཤག་ཅེས་དོགས་པ་ཟ་དགོས་དེ་ལ་ཆགས་ག་རེ་ཟེར་དུས་སྐབས་ལ་ཁོང་གིས་ཕྱི་རོལ་མུ་སྟེགས་པའི་ལྟ་གྲུབ་གཏིང་ཟབ་ས་ནས་ཞེ་དྲག་ཤེས་ཀྱི་ཡོད་པ་ཡིན་ཙང་ད་ཁོ་ཕྱི་རོལ་མུ་སྟེགས་པའི་གི་མགྲིན་ཚབ་བྱས་བྱས། ཨ་ནི། ཨཱརྱ་དེ་བ་དང་ད་ཁོང་གཉིས་གྲ་སྒྲིག་རང་བཞིན་གྱི་ཐོག་ནས་རྩོད་པ་རྒྱག་དུས་བྱས་ཙང་ཨཱརྱ་དེ་བས་རྦད་དེ་དོགས་པ་ཟ་དགོས་དེ་འདྲ་ཆགས་པ་རེད། འོ་དེ་ཚོ་རྒྱུས་ལོན་བྲིས་དེ་འདྲ་བྱས། འོ་བྱས་ཙང་ལོ་མ་ཚར་གཅོད་ཀྱིས་དམྱལ་བ་ཡོད་མེད་དང་ལས་འབྲས་ཡོད་མེད་དེ་ཚོ་ཤོད་ར་ང་ཚོས་དོགས་པ་ཟ་དགོས། འདི་དངོས་གནས་ཚན་རིག་པ་ཞིག་ཡག་པོ་ཕྱི་རོལ་པ་ར་ཟིག་ཡིན་ས་རེད་བསམ་པའི་དོགས་པ་ཟ་དགོས་ས་སླེབས་འདུག་ང་ཚོ་འགྲིག་འདུག་ཁོང་གིས་ཚན་རིག་པའི་གི་མགྲིན་ཚབ་དེ་གས་ཅིག་བཟོ་ཐུབ། དེ་འདྲའི་བཟོ་ཐུབ་ཐུབ་མཁན་ཆགས་ཡོད་ན་ང་ཚོས་དེ་ལ་ཡང་ཁ་གཏད་དང་འདྲ་མ་སོང་ན་ད་གྲ་སྒྲིག་ག་རེ་བྱེད་དགོས་ཀྱི་རེད། འོ་དེ་གལ་ཆེན་པོ་རེད་མ་གཏོགས་ལོ་མ་ཚར་གཅོད་མགོར་སྟ་རེ་ཕུལ་ནས་བསད་བཞག་ན་ང་ཚོ་བོད་མི་རིགས་མཁས་པ་ཅིག་འཕྲོ་བརླག་བཏང་རེད་མ་གཏོགས་དེ་ཕན་ཐོགས་ག་གེ་ཅིག་བཟོ་རེད་མ། འོ་དེ་གནད་དོན་དེ་ང་ཚོས་ཧ་གོ་སོང་། དེ་བོད་ནང་ལ་མ་རེད་ཕྱི་ལོགས་ནས་ད་ལོ་མ་ཚར་གཅོད་ལ་བཀའ་ཆོས་གཏོང་མཁན་མང་པོ་ངས་ངོ་ལོ་མ་ཚར་གཅོད་ཀྱི་བོད་ཀྱི་འདོད་པ་ཟེར་དགོས་ཡོད་ན་རེ་བ་ཟེར་དགོས་ན་ཕུགས་འདུན་རང་བཞིན་གྱི་བསམ་བློ་ག་རེ་ཡིན་མིན་དེ་ངས་ཤེས་ཀྱི་ཡོད་པ་ཡིན་ཙང་ནས་གསལ་བཤད་ཟེར་བ་ཡིན་པས། འོ་དེ་ནས། མཐའ་མ་ཞུ་ཡ་དེ་ཁོང་རྣམ་པ་ལྟ་བུའི་བོད་ཀྱི་མཁས་པ་ཆེན་པོ་ཉི་མ་དང་ཟླ་བ་བཟོ་འདྲ་བོ་དེ་ཚོ་ལ་ཁ་མིག་ཡར་ལྟ་བྱས་ནས་སློབ་སྦྱོང་བྱས། ཁོང་ཚོ་ནང་བཞིན་གྱི་འཆད་རྩོད་རྩོམ་པ་ལ་དོ་སྣང་བྱས། ཁོང་ཚོ་ལ་ཕྱོགས་རིས་གྲུབ་མཐའ་ཟེར་དེ་གི་རྒྱབ་ལོགས་འཇགས་ནས་བསྡད་ཁ་མ་བྱས། དེ་རྒྱབ་ལོགས་འཇགས་ནས་བསྡད་ཁ་དེར་ཕན་ཐོགས་ཡ་ཕར་བཞག་ནས་གནད་ཅིག་སྟེ། ཨ་ནི་ཕ་ལ་ལྷག་བསམ་བྱས། ཕ་མགོ་སྟ་རེ་གཞུས་བྱུང་། ཕ་གི་སྣ་ཁུག་ལ་ ཨ་ནི་འབུ་སྦྲང་མ་ཞག་ཡོང་དུས་སྐབས་ལ་དེ་ཕར་སྐྲོད་ཡག་ཆེད་དུ་ཕར་སྣ་ཁུང་སྒོ་ལ་སྟ་རེ་གཞུས་བཞག་མཁན་བཟོ་འདྲ་པོ་དེ་འདྲས་ཆགས་ན་ང་ཚོའི་མི་རིགས་ལ་གནོད་བྱེད་པ་རེད། ང་ཚོའི་རིག་གནས་ལ་གནོད་བྱེད་རེད། ང་ཚོའི་མཁས་པ་ཆེན་པོ་དེ་ཚོ་གི་མཛད་པ་དང་འཕྲིན་ལས་ལ་གནོད་བྱེད་རེད། དེ་འདྲས་བཟོ་རྒྱུ་ཡོད་མ་རེད་ཟེར་བཤད། ཐུགས་རྗེ་ཆེ། འོ་ད་དེ་འདྲས་བྱས་ལ་ཤག་ཤག་ཐུགས་རྗེ་ཆེ་གནང་།